ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་འཁྲབ་སྟོན་གྱི་འདུ་འཛོམས་དེ་ལ་ཆིབས་བསྒྱུར་གནང་བའི་སྐུ་མགྲོན་གཙོ་བོ་མཆོག་དང་། མཆོག་ཏུ་བཀུར་བའི་སློབ་གྲྭ་ཁག་གི་སློབ་སྤྱི་རྣམ་པ། བློ་གཟུ་བོར་གནས་པའི་གཟུ་དཔང་རྣམ་པ། བཀའ་དྲིན་རི་རབ་ལས་ཆེ་བའི་དགེ་བའི་བཤེས་གཉེན་རྣམ་པ། ཕྱོགས་མཐའ་ཁག་ནས་ཕེབས་པའི་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་དོན་གཉེར་ཅན་གྱི་སྙན་ངག་གྱེར་འདོན་པ་རྣམ་པ་དང་། མ་འོངས་བོད་ཀྱི་སོན་རྩ་སློབ་གྲོགས་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་རིང་ངས་རང་བྱུང་ཁམས་ཀྱི་ངུ་འབོད་ཅེས་པའི་བརྗོད་གཞི་ཐོག་སྙན་ངག་སྙན་བརྗིད་ལྡན་པ་ཞིག་གྱེར་འདོན་བྱ་རྒྱུ་ཡིན། རང་བྱུང་ཁམས་ཀྱི་ངུ་འབོད། བསྐལ་པའི་ཡ་ཐོག་སྲིད་པ་ཡི་དང་པོ། གནམ་ས་ཁ་ཕྱེ་བ་ནས། མཐོ་བརླིང་ཞིང་བརྗིད་པའི་རི་བོ་ནི་གནམ་གྱི་ཀ་བ། དམའ་སྲ་ཞིང་བརྟན་པའི་ས་གཞི་ནི་སྐྱེ་དངོས་ཀྱི་ཚེ་སྲོག། བར་ཡངས་ཤིང་རྒྱ་ཆེ་བའི་རྩྭ་ཐང་ནི་འབྲུ་རིགས་ཀྱི་བང་མཛོད། ད་དུང་སྔོ་ལྗང་མཛེས་སྡུག་གིས་སྤུད་པའི་ནགས་ཚལ་དང་། དྭངས་གཙང་ལྷུག་ལྷུག་ཏུ་བབས་པའི་ཆུ་ཀླུང་རིང་མོ། འཇའ་ཚོན་རྣམ་པར་བཀྲ་བའི་མེ་ཏོག་ལ་སོགས་པ། མདོར་ན། ང་ཚོའི་མཛེས་སྡུག་དེ་སུམ་རྩེན་ས་ལ་འཕོས་པའི་ངོ་མཚར་དང་གཉིས་སུ་ག་ལ་ཡོད། སྲིད་པའི་གོ་ལ་ཆེན་པོ་དེར། འགྲོ་བ་མི་རྣམས་ང་ཚོའི་མཛེས་སྡུག་ལ་བརྟེན་ཅིང་། ང་ཚོའི་པང་དུ་བག་ཕེབས་ངང་འཚོ་གནས་བྱས་ཡོད་ལ། ང་ཚོས་ཀྱང་འགྲོ་བ་མི་ལ་ཞི་བདེ་ལྷིང་འཇགས་དང་། སྤྲོ་སྣང་གི་ཁོར་ཡུག་སྐྱིད་པོ་ཞིག་བསྐྲུན་ནས། ཆར་ཆུ་དུས་སུ་བབས། ལོ་ཕྱུགས་རྟག་ཏུ་ལེགས། འབྲུ་རིགས་སྣ་དགུ་བཞད། དུས་བཞིའི་སྔོ་བ་སད། དེ་ནི་ང་ཚོ་དང་སྐྱེ་དངོས་ཀྱི་བར་མ་བུ་ལྟ་བུའི་འབྲེལ་བ་དང་། བསྐལ་པའི་ཡ་ཐོག་ནས་རང་བྱུང་ཆོས་ཉིད་ཆེན་མོའི་ཀློང་དུ་ཕན་ཚུན་གཅིག་གིས་གཅིག་སྐྱོང་ནས་སླེབས་ཡོད་པས་ཡིན། ཡིན་ན་ཡང་དུས་རབས་འགའ་ཞིག་གི་གོང་ནས་ཞི་འཇམ་གྱི་ཁོར་ཡུག་ཏུ། འདོད་རྔམ་གྱི་རླུང་ནག་འཚུབ། སྒེར་སེམས་ཀྱི་མེ་ལྕེ་འབར། ཧམ་སེམས་ཀྱི་རྒྱ་མཚོ་ལུས་ནས། མཐོ་བརྗིད་ཆགས་ཀྱི་རི་བོ་ཁོག་པ་བྲུས་ནས་ང་ཚོའི་སྲོག་རྩ་བཅད། དམའ་སྲ་བརྟན་གྱི་ས་གཞི་བྲང་ཁར་བཞག་ནས་ང་ཚོའི་གློ་སྙིང་བཏོན། བར་སྐྱེ་དངོས་ཀྱི་ལྗོན་པའི་རྩ་བ་བཅད་ནས་ང་ཚོའི་ཡན་ལག་བྲེགས། ད་དུང་ང་ཚོའི་ཟུངས་ཁྲག་དང་འདྲ་བའི་དྭངས་གཙང་གི་ཆུ་ཀླུང་སྔོན་མོ། རྫས་འགྱུར་སྙིགས་རོ་སྣ་ཚོགས་ཀྱི་འབག་བཙོག་བཟོ་དང་བཟོ་བཞིན་པ་ཨེ་ཤེས། ཀྱེ་མ། འགྲོ་བ་མི་ཡ་འགྲོ་བ་མི། ཁྱེད་ཚོ་ནི་ལྷ་བདུད་དུ་བབས་པ་ལྟར་ཚན་རིག་དང་ཡར་རྒྱས་ཟེར་བའི་ཐ་སྙད་ཀྱི་འོག་ནས་འགན་འཁྲི་དང་འཆམ་མཐུན་གྱི་འདུ་ཤེས་བཟང་པོ་རྒྱང་དུ་བསྐྲད། འདོད་རྔམ་དང་ཧམ་ཤེད་ཀྱི་གཞས་མ་ནག་པོ་ཁོག་ཏུ་བཅུག། ཞི་བདེ་དང་རང་དབང་གི་མིང་བྱང་སྐམ་པོ་ལག་ཏུ་ཐོགས་ནས་ཕྲག་དོག་དང་འགྲན་རྩོད། སྒེར་སེམས་དང་འཁོན་འཛིན། དམག་འཁྲུག་དང་འཐབ་རྩོད་ཁོ་ནའི་ཀློང་དུ། ཚེ་སྲོག་གྲངས་མེད་ཅིག་རིན་ཐང་མེད་པར་འཕྲོག་བཞིན་པ་འདི་ཁྱེད་ཚོ་ཞི་བདེ་དང་རང་དབང་ལ་དགའ་བས་བཟོས་པ་རེད་དམ། ཁྲམ་པ་ཚོ། ད་ཆ་སྡོད་ས་དཔྲལ་བར་བྱས་ཀྱང་མིག་ལ་ཐལ་བ་གཡོགས་པའི་ལས་འབྲས་རང་ཐོག་ཏུ་འཁོར་ནས་མིའི་རིགས་ཀྱི་སྤྱི་ཚོགས་འདིར་རྫས་འགྱུར་འཛད་གྲོན་སྣ་ཚོགས་ཀྱི་འབྲས་བུ་དང་སྲིད་པའི་གངས་རི་དང་འཁྱགས་རོམ་ཞུ་བ། རི་བོ་ཁོག་པ་བྲུས་པའི་ས་གཞི་ཆེན་མོ་རྦ་རླབས་སྟེང་གི་གྲུ་ལྟར་གཡོ་བ། ས་ཆེན་གྱི་བྲང་ཁར་བཞག་པའི་དྲག་ཆར་རླུང་འཚུབ་དང་། རྦབ་རྡོ་འགྲིལ་བ་ལྟ་བུའི་ཆུ་ལུད་རྒྱུག་པ། སད་དང་སེར་བ་བཙའ་དང་ཐན་པ་སོགས་རང་བྱུང་གི་གནོད་པས་བར་མེད་དུ་མནར་བཞིན་པ་དེ་རང་སྡུག་རང་གིས་ཉོས་པ་ཚོར་སོང་ང་། ད་དུང་ཡང་དེ་དོན་གྱི་བསླབ་བྱ་ཉམས་མྱོང་དུ་བཟུང་ཞིང་། ཕྱིན་ཆད་བླང་དོར་བྱུས་གཏོགས་ཚུལ་བཞིན་མ་བྱས་ཚེ། ད་ནས་བཟུང་ང་ཚོ་དང་འགྲོ་བ་མིའི་བར་སྔོན་ཆད་ཀྱི་མ་བུ་ལྟ་བུའི་འདུ་ཤེས་མེད་ལ། ང་ཚོ་ནི་ཁྱེད་ཚོས་ཀྱི་ཚེ་སྲོག་གི་གཤེད་མར་གྱུར་ཏེ། ངུ་འབོད་དང་ཀུ་ཅོ། ཆོ་ངེ་དང་སྨྲེ་སྔགས་དྲག་པོ་གནམ་ས་མི་ཤོང་བའི་དུས་ཤིག་ཆགས་ངེས་ཡིན། གང་ཡིན་ཟེར་ན། དེ་ནི་རང་བྱུང་ཆོས་ཉིད་ཆེན་མོའི་གཤིས་ལུགས་དང་ལས་ངན་གྱི་འབྲས་བུ་ཡིན་པས་ང་ཚོ་སྙིང་རྗེ་མི་འདུག་མ་བསམ་མ། འགྲོ་བ་མི་ཡ་འགྲོ་བ་མི། ཐུགས་རྗེ་གནང་།